ཚོ་རྒྱལ་པོ་གཅིག་གཅིག་གི་འགྲོ་ཅི་ནས་ཨ་འཕྲོ་པན་དང་མི་གི་ཨར་ལྡན་ན་འགྲོ་ཅི་ནས་2017ལོ་ནས་ཡང་ཅི་འདི་ལ་ལས་ཅི་ནས་ད་ལྟ་བར་དུ་དེ་རིང་འདི་ལ་མུ་མཐུད་དུ་ལས་ནས་སྐབས་10པ་ཆགས་བསྡད་ཀྱི་རེད་བ། དེ་ཅི་དེ་རྩ་བའི་ཁ་སང་ང་ཚོ་ལས་སྒོ་ཅིག་ཅི་ཡིན་པ་ཕའི་ཅིག་བཏང་ཡོད་རེད། ལས་སྒོ་ནང་ལོགས་ལ་ཚགས་ཚུད་པོ་དེ་འདྲ་བྱུང་ཡོད་མ་རེད། མི་དེ་ཚོ་མིང་ཐོ་དེ་ཏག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 ་མ་སླེབས་པ་ཅིག་ང་ཚོ་རགས་ཙམ་ཅིག་བཀོད་ཡོད་རེད། ད་ལྟ་བཀའ་ཟུར་པའི་ད་ཅིག་བུ་གུ་དེ་ཚོ་ཡར་ལོང་ཡ་ཅིག་སྤྱི་ཡོངས་ཀྱི་ལྟ་རྟོག་པ་གསུང་རབ་རེད། ཨ་ནི་ད་ལྟ་འཛིན་གྲྭ་ཅིག་ཚུགས་འདུག་ནང་ཆོས་ངོ་སྤྲོད་ད་འཛིན་གྲྭ་ག་རེ་ནི་འདི་གི་སློབ་ཚན་གྱི་འཆར་འགོད་ཚང་མ་བཀྲ་ཤིས་བདེ་ལེགས་རེད། དེ་གི་ཨ་ནི་འཛིན་གྲྭ་ཚོགས་ནས་རྗེས་ལ་རྩེད་མོ་རྩེ་ཡ་རིགས་ཅིག་འདུག་ཨ། ཆུ་རྐྱལ་ཡ་ལ་སོགས་པ་ད་ཐག་པ་མཆོང་ཡ་དེ་མང་པོ་ཅིག་འདུག་དེ་ཚེ་རིང་ཉི་མ་རེད། དེ་ཚོ་དུས་སུ་ང་ཚོ་ཟབ་སྦྱོང་ནང་གི་གནད་འགག་འདྲ་བོ་མ་སོང་ན་གལ་ཆེ་ཤོས་རེད། ཨ་ནི་ད་གཙོ་བོ་གཅིག་ཁ་ལག་རེད། ཁ་ལག་དེ་བུ་གུ་ཚོ་ལ་རྦད་དེ་དམིགས་བསལ་འདྲ་བོ་བཟོ་གྱི་ནི་བུ་གུ་ཚོའི་ཆེད་དུ་ང་ཚོ་མི་རྒན་པ་ཁ་ལག་བཟོ་དུས་འདྲ་མི་འདྲ་བཟོ་གི་འདུག་ཨ། བུ་གུ་ལ་དགའ་ཡ་ཅིག་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་ཇོ་སྐལ་བཟང་ལ་མ་ཆེན་བཞག་ཡོད་རེད། དེ་རྗེས་དེ་ཙམ་པ་ལ་ནི་ད་ལྟ་ང་ཚོ་གི་ལས་གཞི་གཙོ་བོ་དེ་རེད། ཨ་ནི་གཉིས་ནི་ད་ལྟ་ང་ཚོ་གི་སློབ་གྲྭ་གི་སློབ་དེབ་ཆ་ཚང་པ་འདི་ལ་སྤར་གི་ཡོད་རེད། ད་དེ་འདྲ་རྒན་ལགས་ཚོ་ག་ལེ་ག་ལེ་གཟིགས་དང་། ང་ཚོ་གི་ལས་ཁུངས་ཅིག་བརྩི་བ་དང་བཟོ་ཡ་ལས་ཁུངས་གཅིག་ཡོད་རེད། སློབ་ཚན་འཆར་འགོད་ལས་ཁུངས་གཅིག་གཅིག་ཐོག་ཁ་ལ་ང་ཚོ་དེབ་བཟོ་ས་ཆ་ཚང་པ་དེ་ཐོག་ཁ་ལ་ཡོད། ད་རྗེས་ལ་གཟིགས་ཀྱི་རེད། དེ་རྗེས་དེ་ན་ནི་ག་རེ་ཟ་དེ་དེབ་གི་ད་སློབ་གྲྭ་གི་དེབ་མང་པོ་ཅིག་པར་དགོས་རེད་བ། དེ་པར་སློག་འཕྲུལ་ཆས་དང་ཤོག་གུ་དང་ཚང་མ་དེ་ག་འགན་ཞིག་ཁུར་ཡོད་རེད། ཚེ་བརྟན་ཁུར་ཡོད་རེད། ལོ་རྟག་པ་རེད་ཤག་ཨ་ནི་ད་ལྟ་ང་ཚོ་ཡང་ཅིག་ལབ་ཡ་ཅིག་ཡོད་མ་རེད། ཡང་པར་དང་བརྙན་དང་ཅིག་མང་པོ་ཅིག་བཟོ་དགོས་ར། ཆོས་རིག་འཛིན་སྐྱོང་ཁང་གི་ད་ཅིག་ང་ཚོ་ཅིག་ཡོད་ལ་ནི་མགོ་མེད་ད་མ་རེད། དེ་ཡིན་ནོ་ཕ་ཤོ་མི་ལ་སེམས་ཤུགས་འཕར་ཡ་ཅིག་དང་ཆོས་རིག་འཛིན་སྐྱོང་ག་རེ་ག་རེ་ཅིག་གི་བརྙན་དང་པར་ལེན་གི་ཚང་མ་རྒན་ལྷག་པ་ལ་རེད། དེ་ཅིག་དེ་ང་ཚོ་ད་ཅིག་དམག་འདྲ་བོ་མ་སོང་ནས་དམག་རྒྱག་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ད་ཅིག་ང་ཚོ་ལས་སྒོ་དེ་དཔེ་སྤུས་དག་པོ་ཡོད་རེད། ཚགས་ཚུད་པོ་ཡོད་རེད། དེ་གཅིག་གཅིག་དེ་ནི་ད་ལྟ་ང་ཚོ་འདི་ལ་ལེན་མཁན་རྒན་ལགས་ཚང་མ་ད་རྒན་འཇིགས་མེད་ནི་ཕེབས་འགྲོ་གི་འདུག་བཀྲ་ཤིས་ནི་ཕེབས་འགྲོ་གི་འདུག་ཁྱད་པར་མི་འདུག་ད་འདི་ལ་ཡོང་མཁན་དེ་ནི་ང་ཚོ་གི་ད་ཧུ་རུ་པ་རུ་གྱི་ནི་ད་ལྟ་འགན་བཞག་པའི་ཐོག་ལ་ང་ཚོ་གི་ད་ཐབ་ཚང་ནང་ལ་དང་བླངས་ག་འདྲ་བྱེད་དགོས་འདུག་ང་ཚོ་ལས་ཀ་བགོ་བཤའ་བྱེད་ཀྱི་རེད། ཨ་ནི་འདི་ཚོགས་ཁང་ནང་ལོགས་ལ་ཅིག་དམ་འཛིན་ག་རེ་ག་རེ་བྱེད་ནི་རྒན་ངག་དབང་དཔལ་ལྡན་ལ་བཤད་བཞག་ཡོད། རྒན་ངག་དབང་དཔལ་ལྡན་དངོས་གནས་བྱས་ན་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་རྒན་ཤོས་རེད། ཆོས་རིག་འཛིན་སྐྱོང་ཁང་གི་མཛད་སྒོ་ལ་ཡ་ཅིག་མི་འདུག་ཟབ་སྦྱོང་ལ་ཚང་མ་ཁོ་ཕེབས་ཀྱི་ཡོད་རེད། ཁོ་རང་ཤ་སྟག་པ་སྟག་ཅིག་ཡིན་ནའང་ད་ང་ཚོ་གི་ཁོ་ལ་དུས་སུ་ལས་ཀ་མང་པོ་མ་བསྐུལ་ཡ་ཅིག་བྱས་ནས་ནི། འདི་ནང་ལོགས་ལ་ག་རེ་ག་རེ་དགོས། ཆུ་དགོས་ཀྱི་འདུག་ཡ། ད་ཅིག་ཤེལ་ཏོག་དགོས་ཀྱི་འདུག་ཡ། གཞུ་དགོས་ཀྱི་འདུག་ཡ། ཆ་རང་དགོས་འདུག་ཁོ་ང་ལ་པ་ལ་བུ་གུ་དེ་ཚོ་མ་དེ་བཟོ་སྲིད་པ་ཅིག་རེད། མ་བཟོ་བ་ཡིན་ན་ང་ཚོ་མ་བྲིས་ལ་སོགས་པ་ཚང་མ་ཆ་ཚང་པ་ཡོད་རེད། ང་ཚོ་དེའི་ཐོག་དེའི་ཐོག་དེའི་ཐོག་ལ་ཏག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 ་ང་ཚོ་གི་འགན་འཁྱེར་གྱི་ནི་ཕ་ལས་སྤྲད་ས་ཅིག་ཡོད་རེད། ཁོ་ཚོ་གི་ལས་ཀ་ཅིག་གི་རེད། སྨན་སྒམ་དུ་ཚང་མ་ཡོད་རེད། ཁ་ཐུག་བུ་གུ་ཅིག་ལ་སྨན་ག་རེ་ཟ། སྨན་ཅིག་དགོས་ཀྱི་འདུག་ཁ་ཐུག་བུ་གུ་ཅིག་ལ་མ་ཅིག་བཟོ་འདུག་མ་ཆུང་ཆུང་ཡིན་ན་འགྲིག་གི་འདུག་མ་ཁྲིད་ཅིག་གི་འདུག་ལབ་ན་དེ་ཅིག་གི་རེད། ད་དེ་ལས་ལྷག་ང་ཚོ་མཚམས་མཚམས་ལ་བུ་གུ་དེ་ཚོ་ཅིག་པང་ཁ་ནས་མཆོང་ཅིག་ནས་ལག་པ་ཚིག་ཕུ་ཡ་དེ་འདྲ་ངོ་མ་བྱུང་ཡོད་རེད། ཁ་ཐུག་ང་ཚོ་གི་ཛ་དྲག་སྨན་ཁང་ལ་སྐྱེལ་དགོས་ན་ང་ཚོ་འདི་ལ་སྨན་ཁང་གཉིས་ཡོད་རེད། གཅིག་ལ་མོ་ལ་ཡོད་རེད། གཅིག་ཤག་ལོ་ལ་ཡོད་རེད། ང་ནི་ང་ཚོ་འགྲོ་རེད། མོ་ཊ་ནི་ཡོད་པ་རེད། ད་ལྟ་ཚེ་ང་འགྲོ་དགོས་ན་རེད། ཉེན་ཁ་འགྲོ་ང་ཚོ་ཚོད་ཚོད་རེད། ད་དེ་ལས་ད་དོན་དག་ག་རེ་བྱུང་ན་དུས་སུ་མ་འགྲིག་པ་བྱུང་ན་སྐུ་མཁྱེན་ཁ་ཐུག་གསུང་རབ་ནས་འབྲེལ་བ་བྱས་ན་འགྲིག་འདུག་ད་གང་ལྟར་ནད་ཡོད་མིན་ན་འབྲེལ་བ་བྱས། བུ་གུ་འདི་ལ་དུས་སུ་བདེ་བོ་མི་འདུག་ག་རེ་ཟ་ཅིག་མ་བཟོ་བྱ་འདུག་ཚང་། དེ་ནས་མཛད་རིམ་ཚང་མ་འདི་ལ་ཡོད་རེད། དཀའ་ལས་ཅིག་ཡོད་མ་རེད། ཅིག་བཤད་ན་ཁོ་ལབ་དགོས་ཀྱི། ད་ལོ་ངས་གི་ག་རེ་ཟེར་ན་དམིགས་བསལ་གྱི་ནང་ཆོས་ཀྱི་སྒང་ལ་སློབ་ཚན་འདི་དཔེ་ཤུགས་ཆེན་པོ་ཅིག་བྱས་ཏེ་ཡོད། གང་ཡིན་ཟེར་ན་ད་ལྟ་ང་ཚོ་གི་ཕ་མ་དང་མང་པོ་ཅིག་གི་ནང་ཆོས་སྒང་ཤུགས་རྒྱག་དགོས་འདུག་མ་གཏོགས་ང་ཚོ་ཆོས་ལུགས་དེ་དཔེ་ཉམས་ཆག་འགྲོ་གི་རེད། ལྷག་པར་ང་རང་ཚོ་ནང་ཁུལ་ནས་ལབ་དགོས་འདུག་འཛམ་བུ་གླིང་དེ་ཚོ་ད་ངས་ཧ་གོ་མེད་ར། དེ་མཚམས་པ་ལ་དེ་བྱེད་ཀྱི་ཡོད། དེ་བྱེད་མཚམས་པ་ལ་མེ་ཏོག་རིན་པོ་ཆེ་མགོ་ནས་མཇུག་བར་དུ་ཞུ་གི་རེད། དེ་ནས་རྒན་འཇིགས་མེད་ལ་མགོ་ནས་མཇུག་བར་དུ་ཞུ་གི་རེད། རྒན་ལྷག་པ་ཚེ་རིང་ལ་མགོ་ནས་མཇུག་བར་དུ། དེ་ནས་རྒན་དཀར་ས་བསོད་ནམས་མཚོ། ཁོང་ཚོ་ཉི་མ་གཅིག་འཛིན་གྲྭ་གཉིས་ཡོད་རེད། ཨ་ནི་ངས་ཁོང་ཚོ་ལ་ཞུས་ཡོད། ཨ་ནི་གཟའ་ལྷག་པའི་ཉིན་མོ་དེ་ལ་སྤུ་གུ་དེ་ཚང་མ་ང་ཡིག་ཚད་བཏང་གིན་ད། གལ་སྲིད་ཡིག་ཚད་ང་ལ་ཡིག་ཚད་དེ་མ་འཕྲོད་ན་ཨ་ནི་རྒན་ལགས་ཁྱེད་རང་ཚོས་ང་ཚོ་འགྲོ་སོང་བཏང་བ་འཕྲོ་བརླག་བཏང་བ་ངོས་འཛིན་བྱེད་ཀྱི་ཡིན། དེ་ཁོང་རྣམ་པ་ཚོ་སློབ་ཚན་གྱི་འཆར་འགོད་ཚང་མ་ཤག་ལ་ཕུལ་ནས་ལབ་བཞག་ཡོད་ར། ག་རེ་ཟེར་ན་དཔེར་ན་བདེན་པ་བཞིའི་སྐོར་ལ་ཨ་ནི་སློབ་ཚན་བྱས་ཡོད་རེད། བདེན་པ་བཞིའི་སྐོར་ལ་སྤུ་གུ་བཞི་དེ་གི་ཕ་མ་དེ་ད་ལོ་ཕ་མ་སླེབས་ཚར་འདི་ནས་མ་སྤུ་གུ་བཞི་དེ་ཡོང་། སྡུག་བསྔལ་བདེན་པ་ཟེར་ན་འདི་འདྲ་ཞིག་རེད་ཟེར་ཕ་མ་ལ་མ་འགྲེལ་བཤད་རྒྱག་ཡོད་པ་ཅིག་ང་ཚོ་དེ་ཁྲིམས་སྒྲིག་ཡིན་གཅིག་མིན་འདོན་དགོས། ད་ནང་བཞིན་གྱི་བསོད་ནམས་མཚོ་ཡིན་ན་དགེ་བ་བཅུ་དང་མི་དགེ་བ་བཅུའི་སྐོར་ལ་ཤེས་ངེས་རེད། འདི་བསླབ་ངེས་རེད། སྤུ་གུ་ཡ་གི་ལ་སྤུ་གུ་ལྔ་སྐད་བཏང་། སྤུ་གུ་ལྔ་དེ་གི་ཨ་ནི་བགོ་བཤའ་བརྒྱབ་ནས་ཨ་ནི་དགེ་བ་དང་མི་དགེའི་སྐོར་འགྲེལ་བཤད་རྒྱག་ང་ཚོ་དེའི་དམིགས་ཡུལ་གཅིག་བཏང་བཞག་ཡོད། དེ་མཚམས་པ་ལ་ང་ཚོ་ད་ལྟ་སྤྱིར་བཏང་འཇིགས་མེད་ཀྱི་ད་ལྟ་དགེ་སྤུ་གུ་ཕར་ཡོད་ཤག་ཕ་མ་དེ་ཚོ་ཐང་ཀ་ནང་ལ་ལྷག་དེ་ཚོ་ག་རེ་མགོ་ཚུགས་མི་འདུག་ད་དཔེར་ན་འདི་རེད། ཐང་ཀ་འདི་སླེབས་ན་འདི་མགོ་ཚུགས་མ་ར། ཨོ་སྤུ་གུ་ལ་དེ་ནས་འདི་ཐང་ཀ་ནང་ལ་ལྷ་ངོ་སྤྲོད་བྱེད་ཡ། གཉིས་པ་དེ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་དང་ཀརྨ་པ་དང་ཨ་ནི་ས་སྐྱ་གོང་མ་ཁ་ཤས་ཅིག་མ་གཏོགས་ཡང་བོད་པའི་བླ་ཆེན་མང་པོ་ཡོད་རེད་བ། དེ་ཚོ་མང་པོ་ངོ་ཤེས་ཀྱི་མི་འདུག་ཨ་ནི་དེ་ཚོ་ཕྲུ་གུ་ལ་ངོ་སྤྲོད་བྱེད་ཡ། གསུམ་པ་དེ་ཨ་ནི་ཡང་ང་རང་ཚོ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ད་ཅིག་ཉེ་ཆར་རང་རང་ལུས་མེ་མཆོད་བཏང་བཞག་པ་དེ་འདྲ་ཡང་གལ་ཆེན་པོ་ཚང་མ་ཤེས་དགོས་ཡ་མི་དེ་འདྲ་ཡོད་རེད་བ། ཨ་ནི་དེ་འདྲ་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་སྒོམ་ཉམས་ལེན་བྱེད་ཡ། སྒོམ་ག་འདྲ་རྒྱག་དགོས་ཀྱི་ཡོད་མེད་བསྡད་སྟངས་ག་འདྲ་ཡིན་མིན་དེ། འོ་དེ་ནང་བཞིན་གྱི་ཡང་ཁྲུས་ག་དགོས་ཟེར་ཡ་དེ་དཔེ་གལ་ཆེ། ང་ཚོ་གྲོང་ཁྱེར་ནང་བསྡད་པ་ན་གྲོང་ཁྱེར་ནང་ཡུན་རིང་པོ་བསྡད་ན་གྲོང་ཁྱེར་གྱི་གྲིབ་ཕོག་ཡ་ཡོད་རེད་ཟེར་གོ་རེད། མི་དེ་ཐུབ་ཐུབ་ཐུབ་ཆགས་འགྲོ་ཡ་དེ་གྲོང་ཁྱེར་གྱི་གྲིབ་དེ་ནི་ཕོག་གི་རེད་ཟེར་གོ་རེད། དེ་འདྲའི་སངས་ཡ་ཆེད་དུ་ནི་དགོན་པ་ནང་ད་ཉི་མ་རྟག་པར་དེ་བས་གང་ལྟར་ལས་རིམ་བསྒྲིགས་བཞག་པ་རེད། འོ་དེ་འདྲ་ཅིག་ཡིན་ཟེར་དེ་ཡང་ཚང་མ་ལ་ངོ་སྤྲོད་བྱེད་ཡ་བྱེད། ཡིན་ག་རེ་བྱས་ལབ་ན་ཉི་མ་ཉི་མ་རེས་མོས་བྱས་ནས། ཞོགས་ཀས་ལྟོ་སྣོད་དེ་སྐྱེལ་ཚང་མ་མར་སྐྱེལ། དེ་ནས་ཚང་མ་བཀྲུས་ཚར་ན་ཡང་ཡར་སྐྱེལ། དེ་རིང་མི་གཉིས་ཀྱིས་བྱས་ན་སང་ཉིན་མི་གཉིས། འདི་ངས་ང་ཚོ་འདི་བྱས་རྒྱན་རྒྱག་ཡིན། དེ་རིང་དགོང་དག་རྒྱན་རྒྱབ། ཉི་མ་དང་པོ་ཉི་མ་གཉིས་པ་ཉི་མ་གསུམ་པ་རེད་ཚོ་ཡ་ནི་འདི་རེས་མོས་ཉི་མ་དང་གཞི་ཐབ་ཚང་ལ་རོགས་པ་བྱེད་ཡ་འདི་གི་རོགས་པ་ད་དུས་ཚོད་ཡོད་ན་དེ་བ་ལ་ཡང་ག་བ་ལ་ཕན་མེད་ཀྱི་ཕན་ཡ་དང་ལས་ཀ་གཞན་པ་ལ་བྱེད་ཡ་ཡོད་རོགས། གོང་དུ་ཅིག་ཞུ་དགོས་བསམ་སོང་། ཨ་ནི་ང་རང་ཚོ་མི་རྒན་པ་ཡིན་ནི་ག་རེད་དམ། ད་ལྟ་རྒན་ལགས་ཕར་སོང་སོང་། དེ་རིང་ཉིན་གུང་ཞལ་ལག་མཆོད་དུས་ཙམ་པ་ལ་ལྟོ་སྣོད་ཚང་མ་ཕ་གའི་དེ་བེ་སེམས་ལ་གཡུག་བཞག་འདུག་སྤུ་གུ་སི་པན་ཟ་ཐུབ་མ་རེད། མི་རྒན་པ་གི་སི་པན་ཟ་རྒྱུ་དེ་རྐང་གཅིག་གཡུག་མི་འདུག་མ། ཚང་མས་ཡོད་ར། ཊི་ཤུ་པེ་པར་ཡིན་ནི་ག་རེ་ཡིན་ནི་གི་འདི་གཙང་མ་ཕར་གཡུག་ཨ་ནི་ལྟོ་སྣོད་ཕ་ག་བཞག་པ་ཡིན་ན་ཕ་གའི་ལས་ཀ་བྱེད་མཁན་དེ་གཙང་མ་བཟོ་མཁན་ལས་ལས་སླ་པོ་དང་། ང་ལ་བཞག་མི་འདུག་དེ་རིང་ཉིན་གུང་ཞལ་ལག་མཆོད་དུས་ཙམ་པ་ཁ་ཚང་གི་བེ་སེམས་ནང་འདུག་ཟེར་ཏོག་རོ་ཏོག་རོ་ལ་བཞག་ཞིག་ཐུག་མ་དུས་ཙམ་པ་ང་ད་ཏག་ཏག་ག་འདྲ་ཡིན་ན་བསམ་སོང་། ཨ་ལས། ཡང་ལ་དུས་ཙམ་པ་ཨ་ནི་འདི་མར་བཞག་ཡག་བྱས། དེའི་ཐོག་ལ་ཡང་རྣམ་པ་ཚོས་གང་ལྟར་སྤུ་གུ་ཚོ་སྟངས་འཛིན་བྱེད་ཡ་ད་ལྟ་ང་ཚོ་འདིའི་ཡོན་པའི་སྒང་ལ་སྟངས་འཛིན་ཡག་པོ་བྱས་རྗེས་སྤུ་གུ་མཉམ་དུ་འཛོམས་པའི་སྐབས་ལ་ཡང་གཟབ་གཟབ་ཞེ་པོ་བྱེད་དགོས་འདུག་ད་བྱེ་བྲག་སོ་སོའི་ནང་དུ་དཀའ་ངལ་མི་འདུག་འོ་དེ་བྱས་ཨ་ནི་དུག་སེལ་རྒྱག་ཡ་དང་ཕོར་པ་བཀྲུ་ཡ་དང་ག་རེ་ཡིན་ནའི་ལས་ཁ་ལག་ཅིག་ཟས་ཚར་བའི་རྗེས་ལ་ཡང་ངེས་པར་དུ་ལབ་བྱས། འོ་ཁ་ལག་ཟས་ཚར་བའི་རྗེས་ལ་ཕར་གད་སྙིགས་ཕར་གཡུག་པ་དང་ཕོར་པ་བསྡུ་བྱེད་ཡ་དང་ཚང་མ་ཚང་མ་ལབ་དགོས། ད་ང་ཚོ་འདི་ཡིན་དུས་ཙམ་པ་དཔེ་དེ་ནང་ནང་བཞིན་ཕོར་པ་བསྡུ་བྱས་གཡུག་ཡ་ལ་མ་རེད། ང་རང་ཚོ་ཡིན་ནའི་ད། ང་རང་ཚོ་ཡིན་ནའི་གསོལ་ཇ་ང་ཡ་འདི་འཁྱེར་ཡོད་པ་ག་རེ་ཟེར་ན་སྟངས་འཛིན་བྱེད་པའི་ཆེད་དུ་ཡིན། བྱས་ཙང་ང་རང་ཚོ་ཡིན་ནའི་འདུག་བཞག་མ་བཞག་བྱས་རྣམ་པ་ཚོ་ཡར་བཞེངས་སོ་སོའི་འདི་བྱས་ཕར་བཞག་པ་ང་ཚོ་སྤུ་གུ་མིག་དཔེ་སྟོན་དགོས་རེད་པ། ཡན་ལག་བྱེད་ཀྱི་མི་འདུག་ཟེར་ང་ཚོ་བྱེད་མ་བྱས་ཙང་འདི་ཡིན་དུས་ང་རང་ཚོའི་ཀུན་སྤྱོད་ཡིན་ན་རེད། ག་རེ་ཡིན་ནའི་ང་རང་ཚོའི་མིག་དཔེ་སྟོན་དགོས། བྱས་ཙང་འདི་བསྡད་ཡོང་མཁན་ཚང་མ་ལོག་གིས་ཐུགས་སྣང་གནང་རོགས་གནང་། ཞལ་ལག་མཆོད་ཚར་བའི་རྗེས་ལ་དངོས་གནས་སོ་སོས་དུག་སེལ་རྒྱོབ་ཕར་གཙང་མ་བཟོས་དེ་བྱས་ཟེར་བ་ཡིན་ན་སྤུ་གུ་ཚོས་ལས་ལབ་ནས་ལས་ལབ་བསྡད་པ་འདུག་བ། བྱས་ཙང་འདི་དུས་འདི་ང་ཚང་མ་ལོ་ད་ཕར་ལས་བཤད་ཀྱི་བཤད་ཀྱི་སོ་སོ་ལས་གནང་དགོས་འདུག་བྱས་འདི་གནང་རོགས་གནང་། ད་ལྟ་ངས་ལས་འགན་དང་ད་ལྟ་བདེ་སྐྱིད་ལགས་ཀྱིས་ང་དགེ་རྒན་གྱི་ལས་འགན་དེ་བསྐོས་རེད། ད་དུང་ང་ད་ལྟ་ང་ལྟད་མོ་ལྟ་ཡ་ལྟད་མོ་བཟོ་ཡ་ཡོད་རེད། ད་ག་ནང་བཞིན་ད་ལྟ་ང་ཚོ་སློབ་དེབ་སྔོན་འགྲོ་དང་པོ་དང་གཉིས་པའི་སྒྲ་འཇུག་བྱས་ལྟད་མོ་བཟོ་ཡ་ལས་ཀ་དཔེ་མང་པོ་ཡོད། བྱས་ཙང་རྣམ་པ་ཚོ་ཡང་ཅིག་ལས་རིགས་གཞན་དག་ནང་ང་ཞེ་དྲག་ཞུགས་ཐུབ་མི་འདུག་ང་རྣམ་པ་ཚོ་མ་གསལ་བཤད་མ་བྱེད་ཨ། ཁོང་རྒན་ལགས་པ་ཁོ་ཡི་ལས་ཁུངས་ནང་བསྡད་བསྡད་ཚོ་ང་ལས་ཁུངས་ནང་བསྡད་བསྡད་ཡོད་མ་རེད། བྱས་ཙང་ང་ཡིན་ན་ལོ་ལ་ཡ་སློབ་ཚན་ཁྲིད་པའི་རྗེས་ལ་ཡ་ལྟད་མོ་བཟོ་དགོས་རེད། ལྟད་མོ་མ་ཡིན་པའི་ད་ལྟ་སློབ་གྲྭའི་སྔོན་འགྲོ་དང་པོ་དང་གཉིས་པ་དེ་སྤྱི་ཟླ་9་པ་ནས་དྲ་ཐོག་ནས་ལྟ་ཡ་ཡོད་གཟུགས་པོ། ད་ད་རེས་དེ་ཁ་ས་ཤེས་ཡོན་འགན་འཛིན་དང་དེ་རྩོམ་སྒྲིག་འགན་འཛིན་གཉིས་ཀ་ཕེབས་དུས་ཙམ་པ་ང་གོ་སྐབས་ཡག་པོ་བཞག་ང་ཚོ་གོ་བསྡུར་བྱས་བྱས་གང་ལྟར་སྤྱི་ཟླ་9་པ་ལ་སྔོན་འགྲོ་དང་པོ་གཉིས་པའི་ཚང་མ་ལོ་དྲ་ཐོག་ལྟ་ཡ་ཞིག་བཟོ་གི་ཡོད། བྱས་ཙང་འདི་ཡང་རྣམ་པ་ཚོས་ཞུས་མ་བྱས་ན་རེད་བ། ཡང་ད་རེས་ཚང་མ་ལོ་ལས་ཀ་ཁ་ཤས་ཤིག་ངས་ཞུགས་ཐུབ་ཀྱི་མ་རེད། འོ་དེ་རྣམ་པ་ཚོ་ཐུགས་རྗེ་ཆེ། འདི་ད་ལྟ་གང་ལྟར་སྤུ་གུ་ཚོའི་སྤྱོད་པ་ང་རང་ཚོའི་ངོས་ནས་ཀུན་སྤྱོད་འཁྱེར་སྟངས་ང་རང་ཚོའི་ངོས་ནས་འདི་མང་པོ་ཞིག་མིག་དཔེ་བསྟན་རོགས་གནང་། དེ་བྱུང་བ་ན་ང་ཚོ་སྤུ་གུ་ལས་ཡག་པོ་ཞིག་ཐུགས་རྗེ་ཆེ། ད་ཅི་ད་ང་ཚོ་ཚང་མ་ཤེས་དགོས་རེད་བ། ད་ཅི་ང་རང་ཚོ་ཚང་མ་བློས་གཏོང་བྱས་ནས་སླེབས་རེད། འདི་ཅི་གཞན་ཕན་ཆེད་སླེབས་རེད། ཚང་མས་ཧ་གོ་དགོས་རེད་བ། ག་རེ་བྱེད་དགོས་མེད་ཡིན་ན་ཡང་ད་ཅི་ད་ངས་ལབ་དགོས་ཡ་ཡོད་ཀྱི་མ་རེད། ཚང་མས་མཁྱེན་དགོས་ཀྱི་རེད། རང་ཉིད་ནས་སེམས་བྱས་ནས་ཨ་ནི་སོ་སོ་སྤུ་གུ་ཅིག་དང་དེའི་སོ་སོ་ཅིག་རྩ་ཆེན་པོ་ཅིག་ནི་རྩ་བ་ཉིད་ནས་མ་བྱེད་རོགས་བྱེད། ད་ལྟ་བར་དུ་ང་ཚོ་ཨེ་སེམས་འགྲོ་སུ་སྐོར་བྱེད་དགོས་མ་རེད། ད་ལྟ་དེ་མ་བྱེད་རོགས་བྱེད། སོ་སོ་སྤུ་གུ་ཡིན་ན་ད་སོ་སོ་སྤུ་གུ་འདྲ་མཉམ་སྟེང་དུ་ཕར་བློས་བཞག་ཡ་ཅིག་མ་གཏོགས་སོ་སོ་སྤུ་གུ་དེ་ཚོད་ཅིག་ཉར་ཨེ་ཅིག་བྱས་ན་ཕར་ཚུར་སྤུ་གུ་དེ་རང་བཞིན་ཁོ་རང་དཔའ་ཞུམ་འདུག་སྤུ་གུ་དེ་ཁོ་རང་རང་བཞིན་གྱི་གདེང་ཚོད་འདྲ་བོ་བརླག་ཀྱང་ད་ཁོ་ད་པ་ཕ་རྩར་སླེབས་དོ་ཅིག་རེད་དོ་བསམ་ཞིག་འདུག་ཆགས་འདུག་འདི་མ་བྱེད་རོགས་བྱེད། ང་འདྲ་བོ་བྱས་ན་ང་རང་སྤུ་གུ་སླེབས་ཤིག་ང་འདི་ལྟ་བུའི་ཉིན་མོ་དེ་ནི་ང་ལ་པཱ་ལགས་ལབ་གི་མ་རེད། རྒན་ལགས་མ་གཏོགས་ལབ་གི་མ་རེད། ང་ལ་དེ་ལབ་ཆོག་གི་ཡོད་མ་རེད། དེ་ང་སྤུ་གུ་དང་ང་གཉིས་བར་གྱི་འདུ་ཤེས་རེད། ག་རེ་བྱས་ལབ་ན་ད་སྤུ་གུ་གཞན་པ་ཅིག་ང་ལ་པཱ་ལགས་ལབ་པ་ཁོས་ལབ་པ་ན་སྤུ་གུ་གཞན་པ་རང་བཞིན་གཉའ་ཆག་ནས། དེ་ཅི་དེ་དེ་ཅི་ནང་བཞིན་རེད། ད་ནང་ང་ཚོ་དེ་ལ་ཅི་ད་བྱེད་མི་ཆོག་ཡ་དེ་དཔེ་མང་པོ་རེད། ད་ཇི་ལྟར་སྤུ་གུ་དེ་ཚོ་ཐོག་ན་རེད། ད་ག་རེ་བྱས་ནས་བྱེད་དགོས་ཟེར་ད་མ་བྱེད་ཅི་བྱེད་རེད། ད་ལྟ་རང་རྒན་འཇིགས་མེད་ང་གཉིས་ལ་ཆོས་ཚོགས་ཐོག་ནས་ཡི་གེ་སླེབས་སོང་། ད་དེ་ཡི་གེ་རང་བྱས་ནས་འདི་གི་འདི་དཔེ་གལ་ཆེན་པོ་ཡིན། འདི་བྱས་སོང་། ད་འདི་གི་དེ་བཟོ་ཚར་རེད། བཟོ་ཚར་ནས་ཨ་ནི་དེ་གང་བྱུང་རེད་སྦྱར་གི་ཡིན། སྦྱར་ནས་ང་ཚོ་འགྲོ་ནས་མཚམས་མཚམས་ང་ཚོ་མཐོང་གི་མ་རེད། སྐོར་རྒྱབ་ནས་མ་མཐོང་ན་རྒན་ལགས་གཞན་པ་དེ་ཚོ་མཐོང་པ་ཡིན་ན་སྐུ་མཁྱེན་ལབ་རོགས་གྱིས། ཡང་ན་ང་ལ་ལབ་རོགས་གྱིས། ཡང་ན་ཁྱོད་རང་ཚོ་གིས་ཅིག་མ་བྱེད་ཨ་ལབ་ད་སྤུ་གུ་ཉན་གི་རེད། ཨོ་ཁོ་ཚོས་ཁོས་བྱས་ན་ལབ་གི་འདུག་ཁོས་བྱས་ན་ལབ་གི་འདུག་བྱེད་ཉན་དགོས་ས་མ་རེད་བསམ་ནས་བྱེད་གི་མ་རེད། དེ་མ་གཏོགས་མི་གཅིག་མགོ་ལ་གཡུག་ཤེས་ན་ རྒན་སོང་ར་མི་འདུག་ང་ཚོ་ག་བྱས་ན་བྱེད་ཆོག་གི་ཟེར་ན་བྱེད་བཞག་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཡོད་ས་འདི་དཔལ་སྤྲུལ་རིན་པོ་ཆེ་ཆོས་ཚོགས་རྫོགས་ཆེན་ཨོཾ་ཆོས་ཀྱི་གྲོང་ཁྱེར་ལ་ཡོད། ཨ་ནི་ད་དེ་རིང་ང་ཚོ་འདི་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་གནང་བའི་ཨ་ནི་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་16པ་འཚོགས་བཞིན་པའི་སྒང་རེད། དེ་རིང་འདྲ་བོ་མཚོན་ན་ཉི་མ་གཉིས་པ་དེ་ཆགས་ཡོང་གི་འདུག་ཨ་ནི་ཡར་སེང་བོད་ཀྱི་རིག་གཞུང་ཟབ་སྦྱོང་འདི་2010ཐམ་པའི་ལོ་ཨ་ནི་རིན་པོ་ཆེ་ཆོས་ཚོགས་ས་གནས་ད་ག་རང་ལ་ཨ་ནི་འགོ་བཙུགས་བྱ་རྒྱུ་ཅིག་ཆགས་བསྡད་འདུག་དེ་ནས་རིམ་བཞིན་ཨ་ནི་ས་ཆ་ཁ་ཤས་ཀྱི་བརྗེ་པོ་ཅིག་བརྒྱབ། ཨ་ནི་2017ལོ་ནས་ཨ་ནི་ད་2026བར་ལ་རྒྱུན་མ་ཆད་ལ་ན་རེད། ད་ད་ལྟ་རྒྱ་ནད་གི་རྐྱེན་གྱིས་ནི་ལོ་གཅིག་2020ཐམ་པའི་ལོ་ཨ་ནི་ཟབ་སྦྱོང་ཚོགས་ཐུབ་མི་འདུག་ཨ་ནི་དེ་ནས་རིམ་པས་ཀྱིས་ནི་ད་རིང་འདི་མུ་མཐུད་དུ་ཚོགས་ཀྱི་ནི་ཐེངས་10པ་དུ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ཚོགས་ས་གི་ཨ་ནི་ཆ་རྐྱེན་དང་མཐུན་རྐྱེན་དེ་ཚང་མ་རིན་པོ་ཆེ་ཆོས་ཚོགས་ཀྱི་ཨ་ནི་རོགས་སྐྱོར་ལབ་ན་རེད། རྒྱབ་སྐྱོར་ལབ་ན་རེད། མཐུན་རྐྱེན་དུ་སྦྱར་བསྡད་ཀྱི་ཡོད་རེད། ཕྲུ་གུ་རྒན་པ་གི་ཉལ་ཁང་། ཕྲུ་གུ་ཆུང་བའི་ཉལ་ཁང་། བུ་མོ་གི་ཉལ་ཁང་། ཨ་ནི་གཙང་སྤྱོད་ཁྲུས་ཁང་ལ་སོགས་པ་ནང་ལོགས་ཀྱི་དེ་མ་འདང་བ་ཞིག་ཕྱི་ལོགས་ལ་དུས་སུ་གཉིས། ཨ་ནི་རྩེད་ཐང་། ད་རྩེད་ཐང་འདི་ནས་གི་འདི་ཕྱོགས་ལ་རྩེད་ཐང་གཅིག་རྒྱབ་ལོགས་ལ་རྩེད་ཐང་གཉིས། ད་ག་ནང་བཞིན་གི་ཨ་ནི་ཕྲུ་གུ་ཚང་མ་ལ་ཆུ་སྐྱེལ་ཡག་གི་དེ་འདྲའི་གི་ཆུ་མཛོད་ཆེན་པོ་ཅིག་དུས་སུ་བརྒྱབ་ཡོད་རེད། ཨ་ནི་ད་ལྟ་ཞལ་ལག་མཆོད་ས་དེ་ཚོ་རྦད་དེ་གྲ་རྒྱས་པོ་ཞིག་བཟོས་ཡོད་རེད། རྩ་བའི་ད་ལྟ་འདི་ད་ལྟ་དཔལ་སྤྲུལ་ནང་ཆེན་སྨོན་ལམ་ཅིག་བྱས་ན་ད་ཉིས་སྟོང་ག་དུས་ནས་གསལ་པོ་དྲན་གི་མི་འདུག་སྐབས་ལྔ་པ་དུས་སུ་འགྲོ་ཡོད་རེད། སྨོན་ལམ་གི་རྗེས་ལ་ནི་ང་ཚོ་གི་སློབ་གྲྭ་མུ་མཐུད་དུ་འཚོགས་ཡ་དུས་སུ་གཏན་འབེབས་གནང་བ་ཅིག་ཨ་ནི་སྨོན་ལམ་ལ་མཚོན་པ་ཡིན་ན་ཨ་ནི་ཅིག་རྗེས་ལ་ད་ཅིག་ཟ་མ་གི་དེ་འདྲའི་ལྷག་མ་མང་པོ་ཅིག་ལྷག་གི་ཡོད་རེད། དེ་ཡང་རིན་པོ་ཆེ་གི་ཁ་ཐུག་ཨ་ནི་ཕྲུ་གུ་ཚོ་ལ་མུ་མཐུད་དུ་ཟ་ཡ་ཡོད་ཅིག་དེ་འདྲའི་གི་ཐོག་ནས་ང་ཚོ་ལ་བསམ་བློ་གཏོང་བྱེད་ཀྱི་ནི་ད་མདོར་ན་ཨ་ནི་ཟབ་སྦྱོང་སྐབས་16དུས་སུ་ཆགས་བསྡད་ཀྱི་འདུག་ཨ་ནི་ཟབ་སྦྱོང་གི་ཆ་ཤས་ལེན་མཁན་གྱི་ཕྲུ་གུ་དེ་ཚོ་མཚོན་པ་ཡིན་ན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་སློབ་གྲྭ་གི་ཁག་དྲུག་གི་སློབ་མ་གཅིག་ཨ་ནི་དེ་གི་ལོ་ཚད་མཚོན་པ་ཡིན་ན་ད་ལོ་ཚད་མ་བགོས་པ་ན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་ལ་ཕྲུ་གུ་མང་དྲགས་ཅིག་ཚང་མ་འདི་ལ་བཞུགས་ས་དང་ཨ་ནི་དེ་གི་འགྲིག་གི་ཡོད་མ་རེད། དེ་ཅི་དེ་བསམ་པ་ལ་ཕྲུ་གུ་ད་ད་ལོ་མཚོན་པ་ཡིན་ན་འཛིན་གྲྭ་བཞི་པ་ནས་འཛིན་གྲྭ་བརྒྱད་པ་བར་དུ་གཅིག་ལོ་སྔོན་མ་འགྲོ་སོང་ན་ཕྲུ་གུ་ལོ་བརྒྱད་གི་ཡིན་ན་རེད། བདུན་གི་དེ་ཡན་གི་ནི་ཕྲུ་གུ་དེ་ཚོ་ལེན་ཡག་གི་གོ་སྒྲིག་དེ་ཚོ་ཞུས་ཡོད་རེད། དེ་མ་ཡིན་པའི་ཐོག་ནས་ད་ལོ་གསུམ་བཞི་གི་སྔོན་ནས་ནི་ད་ལྟ་སྦེལ་ཇམ་གི་སློབ་གྲྭ་གཅིག་པོ་མ་ཡིན་པའི་ཐོག་ནས་ནི་ཡུ་རོབ་རྒྱལ་ཁབ་གི་ཉེ་འཁྲིས་ལ་ཡོད་མཁན་ཁོང་ཚོ་ལ་གོ་སྐབས་ཅིག་བསྐྲུན་བྱེད་ཀྱི་ནི་2024་25ནས་བཟུང་བྱས་ནས་ནི་སློབ་གྲྭ་ཁག་རེ་རེ་ལ་ཕྲུ་གུ་ལྔ་ལྔ་གི་ས་མིག་ཅིག་སྤྲད། ཨ་ནི་དེ་མ་ཡིན་པའི་ཅིག་ད་གྲོང་གསེབ་ཁག་ལ་བསྡད་བསྡད་མཁན་ལབ་ན་རེད། བོད་པའི་སྤྱི་ཚོགས་ལ་ཐག་རིང་པོ་ལབ་ན་རེད། དེ་འདྲའི་གི་བོད་པའི་གི་ཅིག་ཆོས་དང་རིག་གཞུང་དེ་འདྲའི་ལ་ཉམས་ཞིབ་བྱེད་ཡ་ད་གོ་སྐབས་མ་རག་པ་དེ་འདྲའི་ལ་ཕྲུ་གུ་སུ་ལེན་ན་ནི་ང་ཚོ་ལེན་ཡག་དེ་འདྲའི་གོ་སྒྲིག་ཅིག་གནང་ཡོད་རེད། སྐབས་དེ་དུས་ང་ཚོ་ལ་ཉམས་ཞིབ་བྱེད་མཁན་གི་སློབ་མ་ཚོ་མཚོན་པ་ཡིན་ན་ཧོ་ལན་ནས་སླེབས་གི་འདུག་སི་ཝི་ཌེན་ནས་སླེབས་ཡོད་རེད། འཇར་མ་ནི་ནས་སླེབས་ཡོད་རེད། ད་མང་ཤོས་ཧྥ་རན་སི་རེད། ད་2026ལོ་མཚོན་པ་ཡིན་ན་ད་ལོ་སྤྱིར་བཏང་གི་ང་ཚོ་ཅིག་ག་རེ་ལབ་དགོས། སྦེལ་ཇམ་ལ་མཚོན་པ་ཡིན་ན་ད་ལྟ་ལས་རིམ་འདྲ་བོ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་གཞོན་ནུ་གི་རྐང་རྩེད་སྤོ་ལོ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཡ། ཨ་ནི་དཔལ་སྤྲུལ་རིན་པོ་ཆེ་གི་སྨོན་ལམ། ཨ་ནི་དགེ་ལས་མང་པོ་ཅིག་ཡང་དགོན་པ་ལབ་ན་རེད། གུང་སེང་སྐབས་ལ་བོད་ལ་འགྲོ་མཁན་རྒྱ་གར་ལ་འགྲོ་མཁན་དེ་འདྲ་མང་པོ་ཅིག་ཕྱིན། ད་ལོ་ང་ཚོ་དུས་སུ་ད་ཅིག་དཀའ་ངལ་ཡོད་གི་བསམ་བྱེད་ཀྱི་ནི་སྦེལ་ཇམ་གི་ནང་ལོགས་གི་ཕྲུ་གུ་མ་གཏོགས་ཕྱི་ལོགས་ལ་མི་ལེན་ཡ་དེ་བཟོས་བཞག་འདུག་ཨ་ནི་མ་འོངས་པ་ང་ཚོ་གི་ཡང་དེ་ཐོག་ལ་ཤུགས་རྒྱབ་བྱེད་ཀྱི་ནི་ནི་མུ་མཐུད་དུ་རྒྱུན་ལྡན་གི་འགྲོ་ཡ་ཅིག་ཨ་ནི་ད་རེས་གི་ཟབ་སྦྱོང་ལ་མཚོན་པ་ཡིན་ན་ཕྲུ་གུ་60དུས་སུ་ཆགས་བསྡད་ཀྱི་འདུག་ལགས་སོ། དེ་ད་རེས་ང་ཚོ་སྦེལ་ཇམ་བོད་ཆོས་རིག་འཛིན་སྐྱོང་ཁང་གི་ད་ལྟ་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཟེར་གོ་རེད། ད་ཐོག་མ་ངས་ཟབ་སྦྱོང་དབྱར་གསེང་ཟེར་དེ་ངོ་སྤྲོད་བྱེད་དགོས་བསམ་སོང་ལ། དབྱར་གསེང་ཟེར་དེ་བོད་སྐད་ལ་ཨ་ནི་དབྱར་གསེང་བྱས། དབྱིན་ཇི་སྐད་ལ་སམ་མར་ཀེམ་ཟེར་གི་འདུག་ད་དེ་ཚེ་ན་གོ་བརྡ་འགྲོ་ལས་སླ་ཡོད་ཀྱི། ང་ཚོ་ཕ་མ་དང་རྒན་ལགས་དང་དེ་འདྲའི་ཕྲུ་གུ་མང་པོ་ཅིག་གི་འདི་ལ་ཡོང་ཡ་དེ་སྐྱིད་པོ་བཏང་ག་ཡོང་ཡིན་བསམ་འདུག་དབྱར་སྐྱིད་དང་དབྱར་གསེང་གཉིས་ཆ་རྦད་དེ་ལོགས་ཀ་རེད། དབྱར་གསེང་ཟེར་ཡ་དེ་སམ་མར་ཀེམ་ཟེར་ན་འདྲ། དབྱར་གསེང་ཟེར་ཡ་དེ་1900གྲངས་དུ་བ། 1880གྲངས་དུ་བ་ལ་ཨ་མི་རི་ཀ་ནས་ཐོག་མར་དར་བཞག་རྒྱུ་ཞིག་རེད། དེ་ཡང་སྐབས་དེ་དུས་ཀྱི་ནུབ་ཕྱོགས་ཀྱི་བཟོ་ལས་གསར་བརྗེ་གི་ཅིག་སྤྱི་ཚོགས་ལ་འཕོ་འགྱུར་ཆེན་པོ་ཞིག་ཕྱིན། ཨ་ནི་གྲོང་གསེབ་ཀྱི་མི་མང་པོ་ཅིག་གྲོང་ཁྱེར་ནང་ཡོང་། ཨ་ནི་གྲོང་ཁྱེར་ནང་ལོགས་ལ་ཅིག་བཟོ་གྲྭ་དང་དེ་འདྲའི་གི་འཛུགས་སྐྲུན་གྱི་ཐོག་ནས་མཁའ་དབུགས་བཙོག་རོ་ཆགས་ནས། ཨ་ནི་ཅིག་སློབ་མ་དེ་ཚོའི་ནང་མཁའ་དབུགས་གཙང་མ་མ་རག་ཡ། དེ་ནས་སྤྱི་ཚོགས་ཀྱི་འདུ་འཛི་མང་པོ་ཆགས་ནས་ཅིག་སེམས་ཁམས་ནང་ལོགས་ལ་ཅིག་ ག་རེ་ཟེར་དགོས་རེད། དཀའ་ངལ་ཟེར་ན་འདྲ། གང་ལྟར་དེ་ནས་དེ་འདྲའི་གི་ངལ་གསོ་ཐེབས་ཡ་གི་ཆེད་དུ་གྲོང་ཁྱེར་གི་ཕྱི་ལོགས་ལ་ཕྱིན་བྱས་ཐོག་དང་པོ་ཡིན་ན་གཅིག་གི་མིའི་དཔལ་འབྱོར་ཡག་པོ་ཡོང་མཁན་གི་ཕྱུག་བདག་གི་མི་སྣ་དེ་འདྲའི་གི་སྤུ་གུ་དེ་ཚོ་ཕྱི་ལོགས་ལ་ཕྱིན། ཕྱི་ལོགས་ལ་ཕྱིན་པ་དེ་ཡང་ཨ་ནི་ད་ག་ཙམ་འཁྱམ་འཁྱམ་འགྲོ་བ་གཅིག་པུ་དེ་མ་ཡིན་པ་བྱས་ནས་ཅིག་རིག་གནས་དང་སློབ་གསོ་དམིགས་བསལ་བ་ཅིག་དེ་ཡང་ལྷག་པར་དུ་སློབ་གྲྭའི་ནང་ལོགས་ལ་སློབ་ཁྲིད་བྱེད་ཡ་མ་ཡིན་པའི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་དགོས་མཁོ་ཡོད་པའི་གི་དེ་འདྲའི་གི་ཅིག་སྟོང་ཆ་ཅིག་བསྐང་ཡ་གི་ཆེད་དུ་ཕ་གི་ལ་འགྲོ། ཕ་གི་ལ་འགྲོ་ནས་འགྲོ་བའི་སྐབས་དེ་ལ་ཡིན་ན་ཨ་ནི་ཅིག་སློབ་ཚན་དམིགས་བསལ་བ་ཅིག་ལ་དམིགས་སུ་བཀུག་ནས་ཨ་ནི་སློབ་ཁྲིད་བྱེད་ཡ་དང་དེ་དང་འབྲེལ་བའི་བྱེད་སྒོ་སྤེལ་ཡ་དེ་འདྲའི་གི་ལམ་ལུགས་ཤིག་རེད། དབྱར་གསེང་ཟེར་ཡ་དེ། སམ་མར་ཀེམ་ཟེར་ཡ་དེ། བྱས་ཙང་ང་ཚོ་གི་འདི་ལ་སམ་མར་ཀེམ་ཟེར་ཡ་དེ་ལ་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཟེར་དང་། ད་དེ་དབྱར་གསེང་སྤྱིར་བཏང་གི་བོད་ཀྱི་རིག་གཞུང་གི་སྐོར་ལ་ཟབ་སྦྱོང་ཅིག་ཡིན་ཟེར་དེ་ཁྲིད་དགོས་ཐམ་པ་ལ་ང་ཚོ་ཕ་མ་ཡིན་ན་དགེ་རྒན་ལས་བྱེད་ཡིན་ན་དབྱར་སྐྱིད་དང་དབྱར་གསེང་དེ་མ་ནོར་བ་བྱེད་དགོས་དཔེ་གལ་ཆེན་པོ་འདུག་བསམ་སོང་། ད་དབྱར་གསེང་ད་ཡིན་ན་དབྱར་གསེང་གི་འགྲོ་སྟངས་ཀྱི་ཐོག་ནས་ཡིན་ན་བརྗོད་གཞི་དམིགས་བསལ་བ་རེ་གདམ་དགོས་ཡོད་ཙང་ངོ་ཚ་སྐབས་སྔོན་མ་སྔོན་མ་འགྲོ་ཡིན་ན་ད་ལྟ་ཁ་སང་དེ་རིང་ལྷག་དཀར་གྱི་ང་ཚོ་སྐོར་རྒྱུ་དེ་ཞེ་པོ་དར་རེད་མ་གཞི་དེ་ཚོ་མ་དར་གི་སྔོན་ལ་བོད་པའི་ཆང་ས་དང་ཨ་ནི་ཅིག་ཐུགས་སྤྲོ་དེ་འདྲའི་གི་སྐབས་དེ་ལ་ཨ་ནི་སྐོར་གཞས་འཁྲབ་མཁན་མེད་པའི་སྐབས་དེ་ལ་རེད། ང་ཚོ་དེ་དམིགས་ཡུལ་ཅིག་བཟུང་བྱས། 2017་དང་2017 18་ཀྱི་ལོ་དེ་བ་ཡིན་ན་ང་ཚོ་ཕ་གི་ལ་ཕྱི་ལོགས་ལ་རེད། དེ་སྐབས་འདི་ལ་མ་རེད། དམིགས་བསལ་གྱི་སྐོར་བྲོ་དང་དེ་འདྲའི་སྒང་ལ་ཨ་ནི་ཅིག་ཤུགས་བརྒྱབ་ནས་དེ་འདྲའི་བྱས། ད་ལས་རིམ་དམིགས་བསལ་དམིགས་བསལ་དེ་འདྲའི་གདམ་དགོས་རེད། ད་ད་ཐེངས་འགྲོ་བྱས་ན་དམིགས་བསལ་གྱི་ནང་ཆོས་ཀྱི་སྒང་ལ་ང་ཚོ་གི་གདམ་བྱས། ང་ཚོ་གི་སློབ་ཚན་བྱས་ཡིན་ན་སློབ་ཚན་དེ་དང་པོ་དེ་སྤུ་གུ་རྒན་པ་དེ་ཚོ་ལ་ཡིན་ན་ཨ་ནི་དཀོན་མཆོག་གསུམ་གྱི་ངོ་སྤྲོད་བྱས་བྱས། ཨ་ནི་དེའི་གི་འོག་དེ་བ་ཡིན་ན་ཨ་ནི་ཅིག་རྟེན་འབྲེལ་གྱི་རྣམ་གཞག་བྱས། ཨ་ནི་དེའི་འོག་ལ་བདེན་པ་བཞི་བྱས། དེ་ནས་ང་ཚོ་གི་ལས་རྒྱུ་འབྲས་ཟེར་དགོས་ར། ད་དགེ་བ་བཅུ་དང་མི་དགེ་བ་བཅུ། འོ་དེ་འདྲའི་གི་སློབ་ཚན་གཏན་འབེབས་བྱས་ཡོད་དེ། དེ་ཡང་སྤུ་གུ་གི་ཅིག་ཤེས་ཚད་དང་གནས་ཚད་དང་མཐུན་པ་གི་བྱས། དེ་ཡང་དགེ་རྒན་དེ་ཚོ་ཡང་ད་ལྟ་ང་ཚོས་བསླབ་བཞག་པ་མ་ཡིན་པ་ཅིག་ད་ལྟ་ང་ཚོ་གི་དཀོན་མཆོག་གསུམ་ངོ་སྤྲོད་བྱེད་མཁན་སྐོར་ལ་ཡིན་ན་རྒན་མེ་ཏོག་རིན་པོ་ཆེ་ཨ་ནི་ཆེད་དུ་འདི་ལ་ཕེབས་ནས་ཨ་ནི་བཞུགས་ནས། འོ་དེ་ལ་རྒན་ལགས་གནང་དགོས་རེད། ད་ནང་བཞིན་གྱི་ཨ་ནི་ཅིག་རྟེན་འབྲེལ་གྱི་རྣམ་གཞག་གི་སྐོར་ཡིན་ན་ཨ་ནི་རྒན་འཇིགས་མེད་ལགས་ཕེབས་བསྡད་ཡོད་རེད། ཁོང་རྣམ་པ་ཡིན་ན་ད་སྔོན་དྲང་ནས་སློབ་སྦྱོང་མཐར་ཕྱིན་མཁན་གྱི་བླ་མ་དང་དགེ་བཤེས་དེ་འདྲས་ཀྱི་ཆགས་བསྡད་ཡོད་རེད། དེའི་ད་རྟེན་འབྲེལ་གྱི་རྣམ་གཞག་སྐོར་ཡིན་ན་རྒན་ལྷག་པ་ཚེ་རིང་ལགས་ཨ་ནི་ཅིག་ཁོ་རང་ངོས་ནས་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་དེའི་ནང་བཞིན་གྱི་ཨ་ནི་བདེན་པ་བཞི་གི་སྐོར་ལ་ཡིན་ན་ཨ་ནི་དེ་གི་རྣམ་གཞག་དེའི་སྐོར་ལ་ཡིན་ན་རྒན་ལྷག་པ་ཚེ་རིང་ལགས་ཀྱིས་ཨ་ནི་ཅིག་ཁོ་རང་ཡིན་ན་ད་དངོས་གནས་བོད་ཕྱི་ནང་ཚང་མ་ནང་ལོགས་ལ་དགེ་རྒན་ཉམས་མྱོང་རེད་དང་ཚད་ལྡན་རེད། ད་དེ་ནས་གི་ང་ཚོ་དགེ་བ་བཅུ་དང་མི་དགེ་བ་བཅུ་སྐོར་ལ་ཡིན་ན་ང་ཚོ་གི་ད་སློབ་ཁྲིད་དགེ་རྒན་བསོད་ནམས་མཚོ་རེད། ད་དེ་མ་ཡིན་པའི་གི་ནི་སྔོན་འགྲོ་གི་སྤུ་གུ་གཉིས་གསུམ་ཅིག་ཁོ་ཚོ་ལ་ད་སྔོན་འགྲོ་སྤུ་གུ་ཡིན་ནི་སྤུ་གུ་ཆུང་ཆུང་རེད་བ། གསར་དུ་སློབ་གྲྭ་ལ་ཞུགས་མ་ཁ་རེད། ཁོ་ཚོ་ལ་ད་ལྟ་ང་ཚོ་གི་འཛིན་གྲྭ་ལྔ་པ་གི་སློབ་མ་གཅིག་གིས་ཁོ་ཚོ་ལ་ཐ་སྙད་ཀྱི་འཛིན་གྲྭ་ཅིག་བཙུགས་འདུག་ཟེར་ནས་འཛིན་གྲྭ་འགྲོ་དགོས་རེད། ད་ང་ཚོ་འདི་ཡང་ཅིག་འཛིན་གྲྭ་འགྲོ་བ་གཅིག་པུ་ཙམ་མ་ཡིན་པ་བྱས། ཨ་ནི་མཐའ་མ་དེ་ལ་འཆད་རྒྱུགས་ཟེར་རྒྱུགས་སྤྲོད་ཀྱི་རྣམ་པ་ཡོད་པ་བྱས། འོ་དེ་འདྲའི་གི་ཅིག་ག་ལ་གང་འཚམ་གི་གཏིང་ཟབ་པོ་ཞིག་དེ་ལ་སློབ་དེབ་ཟེར་ན་འདྲ་གང་ལྟར་སློབ་ཚན་དེ་ཆ་ཚང་ཡོད་པ་གི་ཐོག་ནས་མཐུན་རྐྱེན་འཛོམས་པོ་གི་ཐོག་ཉི་མ་གཅིག་ལ་ཨ་ནི་སྔ་དྲོ་གཅིག་དང་དགོང་དག་གཅིག་བྱས་ནས་ཨ་ནི་འཛིན་གྲྭ་ཐེངས་མ་གཉིས་གཉིས་གཉིས་བྱས་ནས་ཨ་ནི་ཉི་མ་ད་དབྱར་གསེང་སྐབས་དེ་དེ་འདྲ་ཞིག་འགྲོ་དགོས་རེད། དེ་གཅིག་པུ་ཙམ་མ་རེད། ཨ་ནི་ཞོགས་པ་ང་ཚོ་གི་འདི་གི་དགོན་པ་ལ་ཨ་ནི་ཅིག་སྐོར་ར་བྱེད་ཡ། དགོན་པའི་ནང་ལ་ཕྱག་འཚལ་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་གི་རི་མོ་བྱས་ནས་སྔ་དྲོ་གི་ཆ་དེ་ལ་ཨ་ནི་སྤུ་གུ་ཚང་མ་མཉམ་དུ་ལ་ཨ་ནི་ཅིག་ང་ཚོ་བོད་པ་དེ་ནང་ལ་ཐང་ག་མང་པོ་ཡོད་རེད། ཡིན་ན་ཡང་ལྷ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཤེས་མཁན་དཔེ་དཀོན་མོ་རེད། སྤུ་གུ་དེ་ཚོ་ལ་ཐང་ག་ངོ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ངོ་སྤྲོད་བྱེད་ཡ། ད་ག་ནང་བཞིན་བོད་ཀྱི་སྐྱེས་ཆེན་དམ་པ་དེ་ཚོ་ད་ང་ཚོ་མང་ཆེ་བ་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཁ་ཤས་ཤེས་ཀྱི་ཡོད་རེད་མ་གཏོགས་མང་པོ་ཅིག་ཤེས་ཀྱི་ཡོད་མེད་ཙམ་པ་ག་ལ་གང་འཚམ་གྱི་ཨ་ནི་ཅིག་བླ་མ་དེ་ཚོའི་སྐོར་ལ་ངོ་སྤྲོད་བྱེད་ཡ། འོ་ད་ག་ནང་བཞིན་གྱི་ད་ཁ་སང་དེ་རིང་ད་འཛམ་བུ་གླིང་ས་ཆ་ག་བ་ཡིན་ན་རེད། ཨ་ནི་ཅིག་སྒོམ་དེ་ཚོ་ཡང་ཧ་ཅང་གལ་ཆེན་པོ་ཡིན་དུས་ཨ་ནི་ཞོགས་པ་ཡིན་ན་ཅིག་སྐར་མ་10་20་རིང་སྒང་ལ་སྤུ་གུ་ཚང་མ་མཉམ་དུ་ཨ་ནི་ཅིག་སྒོམ་བསླབ་སྒོམ་རྒྱག་ཡ་ཨ་ནི་འདུག་བྱས་ནས་ད་ད་རོགས་ཀྱི་ལས་རིམ་ཟེར་ན་འདྲ་ཡོངས་རྫོགས་དེ་དམིགས་བསལ་འདྲ་བོ་དང་ནང་ཆོས་དང་ཨ་ནི་དེའི་སྒང་ལ་ཨ་ནི་ང་ཚོ་གོ་སྒྲིག་བྱས། འདུག་བྱེད་དགོས་རེད། ད་དེ་ཙམ་དུ་མ་ཟད་ད་དེ་ཁོ་སློབ་ཚན་གཅིག་བྱས། ད་དེ་ནས་སྤུ་གུ་དེ་ཚོ་ང་ཚོ་འདི་བ་ལ་ཡང་སྤྱིར་བཏང་སྤྱི་ཚོགས་ངོས་ནས་ན་ཧ་ཅང་གི་ཆ་རྐྱེན་འཛོམས་པོ་དེ་འདྲ་ཆེད་དུ་ང་ཚོ་ལ་སྐར་ཚོ་མཐུན་རྐྱེན་བསྐྲུན་ཡོད་ཙམ་པ་ལ་ཅིག་རྩེད་མོ་རྩེ་ཡ་དང་ཅིག་རྐང་རྩེད་སྤོ་ལོ་རྩེ་ཡ་དང་དེ་ནས་ཅིག་ད་དེང་རབས་ཀྱི་རྩེད་རྩེ་ཡ་ལ་སོགས་པ་ག་རེ་ཡིན་ན་བོད་པ་གི་སྲོལ་རྒྱུན་གྱི་ཡང་ཅིག་རྩེད་མོ་དེ་འདྲ་རྩེ་ཡ་དང་དེ་ནས་ཆུ་རྐྱལ་རྒྱག་ཡ་ལ་སོགས་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་དེ་གཅིག་པུ་འཕྲོད་བསྟེན་གྱི་ཆ་ནས་ན་ང་ཚོ་འདི་ལ་ཆེད་དུ་གི་ཅིག་གི་སྨན་ཞབས་པ་དེ་འདྲའི་ཨ་ནི་གྲ་སྒྲིག་བྱེད་ཡ། ད་ག་ནང་བཞིན་གྱི་ད་ཁ་ལག་གི་དོན་ན་ང་ཚོ་ཇོ་སྐལ་བཟང་ལགས་ཀྱི་ད་ལོ་རྟག་པར་ཇོ་སྐལ་བཟང་གི་ད་ག་ཚོད་ཁ་ལག་བཟོ་དགོས་རེད་མ་ཤེས་རེད། ཡིན་ན་ཡང་ད་དམིགས་བསལ་གྱི་ཅིག་སྤུ་གུ་དེ་ཚོ་གི་ཅིག་ལ་མཐུན་ཡ་དང་སྤུ་གུ་དེ་ཚོ་ཟ་ཡ་ག་འདྲ་ཅིག་བྱེད་དགོས་འདུག་དམིགས་བསལ་གྱི་དེ་ལ་ཨ་ནི་ཅིག་དམིགས་བྱས་ཨ་ནི་ང་ཚོ་འདི་ཞི་ལ་མཆོད་ཡ་བྱེད་དེ་འདྲའི་ཙམ་པ་ལ་ང་ཚོ་འདི་ལ་ད་དྲང་པོ་བཤད་ན་སོ་སོའི་ནང་ལས་ལྷག་ཅིག་ ཅིག་སློབ་གསོ་གི་ཐད་ནས་ཡིན་ན་འདྲ། འཕྲོད་བསྟེན་གྱི་ཐད་ནས་ཡིན་ན་འདྲ། ཁ་ལག་གི་ཐད་ནས་ཡིན་ན་འདྲ། ཅིག་རྩེད་མོ་དང་སྤྲོ་སྐྱིད་ཀྱི་ཐད་ནས་ཡིན་ན་འདྲ། སོ་སོའི་ནང་ལས་ལྷག་ཅིག་ང་ཚོ་འདི་གོ་སྒྲིག་བྱེད་དགོས་རེད། འོ་ད་འདི་དངོས་ཡོད་གནས་ཚུལ་རེད། ད་ང་ཚོ་འདི་བརྙན་འདི་དང་ཚང་མ་གཟིགས་ཡ་ཡོད་རེད་བ། ཕ་མ་དེ་ཚོ་ཡིན་ན་སོ་སོ་འདི་ལ་ཡོང་གི་རེད་བ། འོ་དེ་དེ་འདི་ཅིག་གོ་སྒྲིག་བྱས་ཡོད་རེད་ཟེར་ཡ་ཡིན། ད་དེ་ནས་ད་ང་ཚོ་གི་ད་ལྷག་དཀར་ཉིན་མོ་དེ་ལ་ང་ཚོ་གི་སྤྱིར་བཏང་གི་ད་ཅིག་ཕ་མའི་གི་ཉིན་མོ་ཟེར་ནས་ཕ་མ་ཚང་མ་འདི་ད་སློབ་ཕྲུག་དེ་ཚོ་ཕ་མ་དེ་ཚང་མ་མཉམ་འཛོམས་བྱེད་ཡ་རྒྱུ་རེད། ད་དེའི་ཞོགས་པ་འགྲོ་བཞིན་ན་ང་ཚོ་གི་དམིགས་བསལ་གི་ར་ཉག་དཔལ་སྤྲུལ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་ཁོ་རང་གི་ང་ཚོ་ཁྲིད་བཀའ་བསྒོ་ཅིག་སྤུ་གུ་དེ་ཚོ་ལ་དེ་ཞིག་བྱེད་ཐུབ་ན་ཟེར། གང་ཡིན་ཟེར་ན་སྤྱིར་བཏང་གི་གྲོང་ཁྱེར་ནང་ལོགས་ལ་བསྡད་མཁན་གི་མི་མང་དེ་ཚོ་ཅིག་ཐུབ་ཡོང་ཡ་འགྲོ་ཐུབ་ཡོང་ཡ་འགྲོ་ཅིག་རིག་པ་གསལ་བོ་མེད་ཡ་ཆགས་ཡ་གི་དེ་ནི་གྲུབ་དེ་ནི་འཁོ་ཡ་ཡོད་པ་དེ་ད་ང་ཚོ་བོད་པ་གི་སྲོལ་རྒྱུན་ཟེར་ན་འདྲ་དེ་འདྲའི་བཤད་སྲོལ་ཡོད་རེད་བ། དེ་ཚོ་སངས་ཡ་གི་ཆེད་དུ་ཨ་ནི་ཅིག་ཁྲུས་བྱེད་ཡ་དང་ཡང་གདོན་དང་བགེགས་དང་དེ་བར་ཆད་སེལ་ཡ་ཆེད་དུ་བཀའ་བསྒོ་བྱེད་ཡ་འོ་དེ་འདྲའི་གི་ལས་རིམ་ལ་སོགས་པ་མདོར་ན་ང་ཚོ་གི་ཅིག་ཆ་ཚང་བ་འདྲ་ཅིག་ཟེར་དགོས་རེད་བ། ད་ཅིག་བོད་པ་ཅིག་ནང་པ་སངས་རྒྱས་པ་ཅིག་བོད་བརྒྱུད་ནང་བསྟན་གྱི་ང་རང་ཚོ་གི་གོམས་གཤིས་ཡོད་བསྡད་པ་ཅིག་ཡུལ་སྲོལ་གོམས་གཤིས་དང་ཆོས་ལུགས་དང་བཅས་པ་ཆ་ཚང་ཚུད་བསྡད་ཡོད་འོ་དེ་འདྲའི་ཅིག་ཟབ་སྦྱོང་ཅིག་ང་ཚོ་གོ་སྒྲིག་བྱས་ཡོད་རེད་ཟེར་ཞུ་ཡ་འདི་མིང་ག་རེ་རེད། འཁོར་ལོ། འཁོར་ལོ། ག་རེ་འཁོར་ལོ་རེད། མ་ཎི་འཁོར་ལོ། ཨའོ་སེང་། ད་འདི་སྐོར་ར་རྒྱབ་ན་ཨེ་འདྲའི་ཅན་རྒྱབ་ར། ཨའོ་སེང་ཨེ་འདྲའི་ཅན། ལག་པ་འདི་ངོས་ནས་ཨེ་འདྲའི་ཅན་ཕར་འགྲོ་སྐོར་ར་རྒྱབ་དགོས་རེད། འདི་སྐོར་ར་རྒྱབ་ན་ག་རེ་ཡོད་ཟེར་ན། ང་ཚོ་ལས་ཀ་སྡུག་ཅག་དཔེ་མང་པོ་བྱས་རོ། རེད་མ་རེད། ལས་ཀ་སྡུག་ཅག་མང་པོ་བྱས་ཡོད་ར་ང་ཚོ། རོ། དཔེ་ཆ་བཞག་ན་ཨ་མ་ཁ་ལ་མ་ཉན་ན་པཱ་ལགས་ཁ་ལ་མ་ཉན་འདི་ལས་ཀ་སྡུག་ཅག་རེད་ཨ་ཡ། གཞན་ནས་མགོ་མ་ཡུ་མ་གཏོགས་མང་པོ་བྱས་སོང་ཧ་གོ་སོང་། བྱས་ཙང་དེ་ནས་འདི་སྐོར་ར་རྒྱབ་ན། ང་ཚོ་ལས་ཀ་སྡུག་ཅག་བྱས་བྱས་དཔེ་འདི་ལ་སྡིག་པ་ལབ། སྡིག་པ་ཧ་གོ་ས། སྡིག་པ། སྡིག་པ། ང་ཚོ་ཁྱོད་རང་ཚོ་ཨིན་ཇི་སྐད་ཧ་གོ་གི་འདུག་ཀར་མ་ལབ་གི་འདུག་ཀར་མ། ཀར་མ་སྡུག་ཅག་འདི་འདི། ཨེམ་ཆེར་ག་རེ་འདི་ག་རེ། སྡུག་ཅག་རོ། ཨོ་འདི། ང་ཚོ་ལས་ཀ་སྡུག་ཅག་བྱས་བྱས་སྡིག་པ་མང་པོ་བསགས་ཡོད། ཚང་མ་མེད་པ་ཆགས་རེད། ག་ལེ་ག་ལེ་ག་ལེ་མེད་པ་ཆགས། ཧ་གོ་སོང་། ཆོས་དང་ཚོགས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་བློ་གྲོས་སྒྲིབ་གཉིས་མུན་པའི་ནད་དང་རྣམ་པར་བསལ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་པའི་ཡེ་ཤེས་ཐུགས་དམ་ལེགས་མཛད། གང་དག་སྲིད་པའི་མཚོ་ལས་ལྷག་པའི་མུན་སྟུག་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེའི་ཡན་ལག་དྲུག་ཅུའི་དབྱངས་སྙན་གསུང་། འགྲོ་བ་སྲིད་མཚོར་ཉོན་མོངས་གཉིད་ལམ་ལས་ཀྱི་ལྕགས་སྒྲོག་གྲོལ་མཛད་ཅིང་། མ་རིག་མུན་སེལ་ཟླ་འོད་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་གོང་འཕེལ་གནང་བར་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཐམས་ཅད་ལ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་དེ་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསམ་བློ་ཡག་པོ་བཏང་། བྱས་ནས་ནི་སྐོར་ར་འགྲོ། ཨ་ནི་གྲོང་པ་ལ་ཡོང་། ཨ་ནི་ལྷ་དེ་ཚོ་ཡག་པོ་མཇལ། ཨ་ནི་ཕྱག་འཚལ་དུས་དེ་ཚོ་སེམས་པ་དཔེ་ཡག་པོ་ཆགས། སེམས་པ་ལྷོད་ལྷོད་ཆགས། ཨོ་ཟེར། ང་ཚོ་སྐོར་ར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 ་ཚང་མ་དེ་འདྲ་བྱས་ཡོང་གི་བོད་པ་ཟེར། དེ་འདྲ་ཡིན་སོང་ཙང་འཛམ་བུ་གླིང་ག་བ་ག་ན་བོད་པ་ཟེར་དེ་ནི་དཔེ་ཡག་པོ་འདུག་ཟེར་བ། ཨ་ལ་སྐོར་ར་སྐོར་ར་ཆུང་ཆུང་སྐབས་ནས་ནི་དཔེ་ཨོཾ་མ་ཎི་པདྨེ་ཧཱུྃ་འདོན། ཨ་ནི་དགོན་པ་སྐོར་ར་འགྲོ། ཨ་ནི་སྐོར་སྐོར་ལ་མ་ཎི་སྐོར་གྱི་སྐོར། ཨ་ནི་དགོན་པར་མཆོད་མཇལ་འགྲོ། ཨ་ནི་ཕྱག་འཚལ། ཨ་ནི་སེམས་པ་དཔེ་ཡག་ཆགས་པ་འདི་བཀའ་དྲིན་རེད། ཧ་གོ་སོང་། ཧ་གོ་སོང་། གོ་སོང་སོང་། བྱས་ཙང་དེ་གཅིག་པ་ཡོད་རེད། ཡིན་ན་ཡང་ཁོ་མ་འོངས་པར་སེམས་པ་ལས་སེམས་པ་ཡག་དགོས་གལ་ཡོང་། ཁྱོད་རང་ཟེར་ནས་བྱས་པ་ཡིན་ན་ཨ་ནི་སོ་སོའི་སེམས་པ་སྡུག་ཅག་དེ་ཡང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 ་འགྲོ་ནས་ཨ་ནི་སོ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 ་ཡིན་ན་ལ་མི་ཚེ་ཁོ་རང་གི་སྐྱིད་པོ་ཡིན་ནས་ཡང་ཡང་ངས་འདི་ཚོ་ལས་དཔེ་ཡག་པོ་ཡོད། ཨ་ཧོ་ས་དང་བོད་པ་ཟེར་དུས་འཛམ་བུ་གང་ཡིན་ན་བོད་པ་ཟེར་དུས་ཡག་པོ་འདུག་ལབ་དགོས་ག་རེ་རེད་ཟེར་ནས་མི་ཚང་མ་འདི་ལབ་དགོས་རེད། ད་ཅི་ལབ་དགོས་རེད། ཨ་ཧོ་ས་ཡ་ལམ་མ་བདེ་འགྲོ་ཁ་ལག་ཟ་ན་གང་ལ་བདེ་པོ་མེད་ནས་དཔེ་དཀའ་ངལ་མང་ཆེ་རེད། སྙིང་རྗེ། ཨ་མ་ལགས་ང་ཚོ་དཔེ་བཀའ་དྲིན་ཆེ་བ་རེད། ཨ་ནི་མ་སྐྱེ་ཚར་རིག་པ་ལ་ཆུང་ཆུང་སྒང་ནས་ང་ཚོ་དཔེ་ཞག་པོ་བྱས། ཁ་ལག་ཡག་བྱས། དུག་ལོག་ཡག་ཡོང་། ཏོག་ཙམ་ན་རེ་ན་ཨ་ནི་དཔེ་ཅིག་ཏོག་ཙམ་མོ་ནང་ལ་གྱོན་ཡས་ཟ་ཡས་འཐུང་ཡས་དེ་ཀ་པ་ལ་ཨ་མ་ལགས་དཀའ་ལས་རྒྱབ་ཡོང་ཆོག་ག་ད་འདི་ཆེམ་ཆམ་ལ་ཁོང་པ་ལ་ཨ་མ་ལགས་དཀའ་ལས་རྒྱབ་ཡོང་གི་རེད་པ་རེད། སོ་སོའི་གལ་པོ་ཆེ་མེད་ད། དེ་ཡིན་དུས་ང་ངའི་པ་ལ་ཨ་མ་ལགས་འདི་ཚོ་དཔེ་བཀའ་དྲིན་གལ་ཆེན་པོ་ཡིན་པ་རྩ་ཆེན་པོ་ཡིན་པ། མི་ཟེར་ཏེ་སེམས་པ་ག་ཚོད་ཡག་པ་ཡིན་ན་ཨ་ནི་གྲོགས་པོ་མཉམ་དུ་དཔེ་འཆམ་པོ་དགའ་པོ་མཐུན་པོ། སེམས་པ་སྡུག་ཅག་ཡིན་ན་ཁོ་ལ་བསམ་བློ་བྱས་ཁོ་ལ་རྒྱབ་རེ་རྒྱག་ཨ་ནི་སྡུག་རེ་ངན་རེ་བྱས་ན་ཨ་ནི་སོ་སོ་གྲོགས་པོ་ལག་གང་མི་གང་ལ་སོ་སོ་ཚང་མ་དགའ་པོ་བྱེད་ཀྱི་མ་རེད། དེ་བྱས་དུས་ཁོ་ལ་སེམས་པ་ག་ཚོད་ཡག་པ་ཡིན་ན་གྲོགས་པོ་མང་བ་རེད། ཡ་མི་ཚང་མ་སོ་སོ་དགའ་པོ་བྱེད་ཀྱི་རེད། རེད་མ་རེད། རེད་བ། འོ་འདི་བྱས་དུས་ཁོ་ལ་ཨ་ནི་དེ་ཚོ། ང་ཚོ་ཁོ་རང་གི་དེ་ལས་གང་མ་སེམས་པ་ཡག་པོ་ཆགས་ཡག་ཆེད་དུ་རེད། ཨོ་ད་ནི། ཉན་རེད་བ། ཨ་མཆོག་པ་ཡག་པོ་ཉན་ཅིག་ཕན་གི་ཡོད་མ་རེད། ད་ནི་ག་རེ་བྱེད་དགོས་རེད། སེམས་ལ་ཡང་ཉན་དགོས། སེམས་ལ་ཡང་ཉན་རེད་བ། ཉིན་ཆགས་སོང་ཨ། ཨ་ནི་སེམས་ལ་ཉན་ར་གཅིག་པུ་ཆོག་གོ་མ་རེད། ད་ཁྱེད་རང་ཚོ་ངོས་ནས་ཨ་ནི་ལག་ལེན་བྱེད་དགོས། བྱེད་ཟེར་དེ་བྱེད། མ་བྱེད་ཟེར་དེ་མ་བྱེད། ཨ་ནི་དེ་བྱས་ན་ཨ་ནི་ཡག་པོ་ཡོང་གི་རེད་བ། ཧ་གོ་སོང་ཨེ། གོ་སོང་གོ་སོང་ལབ། གོ་སོང་ཨེ། ཨོ་ཡ། ཨ་ནི་ད་ག་རེ་ཨ་ནི་རིན་པོ་ཆེ་གི་ད་ལྟ་ག་རེ་གསུངས། བསམ་པ་ཡག་པོ་བྱས་ན་མི་ཚང་མ་གི་ང་ཚོ་དགའ་བོ་བྱེད་ཀྱི་རེད་བ། མགོ་སེར་པོ་ཡིན་ན་རེད། མགོ་ནག་པོ་ཡིན་ན་རེད། མི་ག་རེ་ཡིན་ན་ཆ་ཚང་ཁོ་མི་ཡག་པོ་འདུག་ཨ། མི་ཀུན་གྱི་དགའ་བོ་བྱེད་ཀྱི་རེད་བ། འོ་དེ་བྱེད་དགོས་ན་བསམ་པ་ཡག་པོ་ཆགས་རེད། བསམ་པ་ཡག་པོ་ཆགས་ཡ་ལ་ད་ང་ཚོ་ལྷ་གསོལ་བ་བཏབ་ཡ། འོ་ཆ་ཚང་ད་ག་ན་རིན་པོ་ཆེ་ད་ལྟ་ད་ག་རང་གསུང་གི་ཡོད་རེད་བ། ཨ་ནི་སེམས་ལ་ཡག་པོ་ཉར་དགོས་ད། ཨ་ནི་ད་ག་ཡིན། ང་ཡ། གསུམ་འགྲིག་སོང་། ང་རྒྱབ་ལོགས་ལ་ཕར་སོང་། ཨོ་དཔེ་ཡག་པོ། ཨོ་ཡ། འགྲིག་སོང་། ང་ཡང་སྐྱོ་ཕར་ཨ་ཡ། ད་དེ་འདྲ་ཡང་དེ། གཅིག། ཡང་ཚུར་ཁ་ཚུར་བཞག་ག་ལེ་ག་ལེ་བྱེད་རོགས། ཤུགས་པོ་མ་བྱེད། ཡང་ཚུར་ཁ་གསུམ་རེད་ད། ཁ་ཚུར་བཅང་ཡང་མགྱོགས། ཞོགས་པ་བདེ་ལེགས། ཚང་མ་ཞོགས་པ་བདེ་ལེགས་ལབ་ཀྱི་འདུག་ག་རེ་སྐད་ཆ། ཞོགས་པ་བདེ་ལེགས། ཨ་ཧོ་ཨོཾ་ཨ་ཧོ་ཨོཾ་ཨ་ཧོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། གཞན་ལ་བསྙེན་བཀུར་གནང་དགོས། རོ་ཞེས་ཅིག་གཏུབ་བྱས་གཏུབ་ནས་གཏུབ་ཕར་གཏུབ། ནག་པོ་ཆགས་འགྲོ་མ་རེད། ད་ག་རེ་ད་སྤྲད། ད་ལྟ་ཆུ་ཚོད་རེད་10་པ་ཡོད་དོ། 10་པ་ཡོད། ཆ་ལོང་ཡོང་དགོས་ས་མ་རེད་ད་ང་ཚོ་ར། དེ་ཚང་མ་གཏུབ་དགོས་ས་རེད། ཚང་མ་ཞིག་ལྷག་བཞག་ཤོག་ར། ཕན་ཐོགས། ཕ་མ་གི་ག་རེ་ལབ་འདུག་ནང་ནས་རྒན་ལགས་དང་ཕ་མ་གི་ཕན་ཐོགས་ཡོད་རྒྱུ་ལས་ཀ་བྱེད་ལབ་འདུག་ཨ་ནི་དགེ་བ་ཕན་ཐོགས་ཡོད་རྒྱུ་ལས་ཀ་ཞིག་ཡིན་པ་ཡིན་ན་ཨ་ནི་དགེ་བ་ཅིག་འབྱུང་གི་ཡོད་རེད་པ། དཔེར་ན། འབུ་དང་མི་མི་གསོད་པ། མི་གསོད་པ་ལབ་དུས་ག་རེ་རེད། བསད་པ་ཡིན་ན་ག་རེ་རེད། འབུ་དང་མི་བསད་པ་ཡིན་ན། ཡག་པོ་ཡོད་མ་རེད། ག་རེ་རེད། དགེ་བ་རེད་སྡིག་པ། སྡིག་པ། གལ་ཏེ། མི་དགེ་བ་ལ་སྡིག་པ་དེ་དགེ་བ་རེད་མི་དགེ་བ་རེད། མི་དགེ་བ། དཔེ་ཡག་པོ། ང་ཤིང་ལ་ང་ཤིང་ལ། མི་དགེ་བ། མི་དགེ་བ་ལབ་ན་ག་རེ་རེད། འབུ་དང་མི་ག་རེ་བྱེད་པ་རེད། མི་གཅོད་པ། གཅོད་ཟེར་གོ་ནི་འདི་དོན་དག་ཧ་གོ་ཡས། གཅོད་པ། ཤིང་ག་རེ་བྱེད་དགོས་རེད། ཤིང་། ཤིང་གཅོད་དུས་གང་ལ་ག་རེ་དགོས། སྟ་རེ་དགོས་ཡོད་པ། སྟ་རེ་གི་འདི་ཡ། སྟ་རེ་གི་འདི། སྣོད་ཀྱི་ཆོས་གསུམ་པོ་ནི་ཡག་པོ་ཅིག་ཉན་དགོས་པ་རེད་ད། དེ་ཡིན་ད། འོ་དེ་རེད་ད། དེ་ག་རེ་ལབ་དགོས་རེད་ན་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་ཟེར་གི་འདུག་བ། རྟེན་འབྲེལ་ང་ཚོ་རྟེན་འབྲེལ་རེད། རྟེན་འབྲེལ་ཡག་པོ་ཞེ་པོ་ཅིག་འདུག་རྟེན་འབྲེལ་ཟེར་དེ་རེད་ད། རྟེན་འབྲེལ་ཟེར་ན། ལྟོས་གྲུབ་ཟེར་རེད་ད། ལྟོས་གྲུབ་ཟེར་ན་ག་རེ་ལབ་དགོས་ལབ་ན། དཔེར་ན་ཁྱེད་རང་གི་ག་རེ་བསྟན་འཛིན་འོད་ཟེར་རེད་བ། བསྟན་འཛིན་འོད་ཟེར་ལབ་ཡ་དེ་ཁྱེད་རང་གི་མིང་རེད་བ། མིང་དེ་ག་རེ་ལ་བརྟེན་ནས་བཏགས་པ། ཁྱེད་རང་གི་ཕུང་པོ་དེ་བརྟེན་ནས་བཏགས་གི་འདུག་བ། ཁྱེད་རང་རེད་བ། ད་དེ་ཡང་ལྟོས་གྲུབ་ཟེར་ལབ། བསྟན་འཛིན་འོད་ཟེར་དེ་ལབ་རོགས། ཁྱེད་རང་གི་ཕུང་པོ་སྒང་ལ་བཏགས་བཞག་རེད་བ། དེ་ཡང་ལྟོས་གྲུབ་ཟེར། དེ་ག་བ་ཡོད་རེད་ལབ་ན། ལ་ཡ་རག་མ་འདུག་བ། མགོ་རེད་བས། མགོ་བསྟན་འཛིན་འོད་ཟེར་བས་མ་རེད་བ། ལག་པ་རེད་ཟེར་མ་རེད་བ། ག་བ་ཡོད། ད་དེའི་མིང་ལ་རྟེན་འབྲེལ་ཟེར་ལབ། དཔེར་ན་ནས་སྐྱེ་ཡ་ཅིག་ཡོད་རེད་བ། འབྲས་སྐྱེ་ཡ་ཅིག་ཡོད་རེད་བ། ས་བོན་བཏབ་ཡོང་དུས་སྒང་ལ་ནས་ཡ་སྐྱེ་ཡོང་གི་འདུག་བ། འོ་དེ་རྒྱུ་ས་བོན་དེ་ལ་བརྟེན་ནས་ནས་སྐྱེ་ཡོང་བ་དེ་ཡང་ལྟོས་གྲུབ་ཟེར། ལྟོས་གྲུབ་ཟེར་མ་གཏོགས་ཁོ་རང་ཁོ་རང་ཅི་ཡང་མ་བརྟེན་ན་ཅི་ཡང་མེད་ཡ་དེ་མིང་ལ་དེ་རྟེན་འབྲེལ་ཟེར་ལབ། ཧ་གོ་སོང་ཨ། འོ་ཡ། ད་འདི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་གྱི་གནས་ལུགས་ངོ་མ་ཇི་ལྟ་བ་བཞིན་དུ་འགྲེལ་བཤད་བྱེད་པའི་ཚན་རིག་དང་མཐུན་པའི་ལྟ་བ་ཞིག་ཡིན་ཟེར་གྱི་འདུག་བ། སངས་རྒྱས་བཅོམ་ལྡན་འདས། Nu kan ik daar niet meer op beslissen. Nu ga ik een beer tekenen, een babybeer. Wacht, een babybeer. Dat is de knuffel. Dat is een knuffel. འཕགས་པའི་འདི། ཨོ། འཕགས་པའི་བདེན་པ་བཞི། འཕགས་པའི་བདེན་པ་བཞི་འདི་གསུང་མཁན་སུ་རེད། སྟོན་པ། བཅོམ་ལྡན་འདས། ད་སྟོན་པ་བཅོམ་ལྡན་འདས་ཡིན་ན་ལ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ལྷ་ས་ལ་གསུངས་པ་རེད་པས། ཡོ་རོབ་ལ་གསུངས་པ་རེད་པས། རྒྱ་གར་ལ་གསུངས་པ་རེད། ག་པར་གསུངས་པ་རེད། རྒྱ་གར་རེད། རྒྱ་གར་གྱི་ལུང་པ་དེ་ཆེན་པོ་ཞིག་ཡོད་རེད་པ། རྒྱ་གར་ལུང་པ་ཆེན་པོ་ཞིག་ཡོད་རེད་པ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ལུང་པ་ཡིན་པ་གང་ཞིག་རྒྱ་གར་ལུང་པ་ག་པ་རེད། དཔེ་ཡག་ཝཱ་ར་ཎ་སི་གསུངས་པ་རེད། ཨོ་ཙི་ལབ་ད། རྒྱ་གར་ལུང་པ་ག་པར་གསུངས་པ་རེད། ལབ་ད། ཝཱ་ར་ཎ་སི། ད་ཝཱ་ར་ཎ་སི་གསུངས་ཡོད་ན། ཝཱ་ར་ཎ་སི་གསུངས་ཡོད་ན། ཨ་ནི་ག་རེ་ཟེར་རེད། ཝཱ་ར་ཎ་སི་གསུངས་པ་རེད་པ། ཨོ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་དེ་ཆོས་གསུངས་པ་རེད་པས་ཟེར་ན། མ་རེད། མ་རེད། ཨོ་ཙི། ཨོ་ཙི། སངས་རྒྱས་བཅོམ་ལྡན་འདས་གཅིག་པོ་མ་རེད་ད་ཨམ་ཅོག་ཉན་ཡ། འདི་ནི་ཡ་སུ་སུ་འདུག་པས། དཀྱིལ་དེ་སུ་རེད་པས། མི། དཀྱིལ་དེ་སུ་རེད། ད་ནི་ང་ཚོ་ལས་དེ་སངས་རྒྱས་ཡིན་ད། སུ་རེད། སངས་རྒྱས་སུ་རེད། སངས་རྒྱས་བཅོམ་ལྡན་འདས། སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་འཁྲིས་ལ་མི་ག་ཚོད་འདུག་པས། ལྔ། གྲངས་རྒྱབ་ག་ཚོད་དེ། ལྔ། མི་ལྔ་འདུག་ཁོ་ཚོ་ལ་ག་རེ་ཟེར་དགོས་རེད། ཁོ་ཚོའི་མིང་ལ་ཡ། ལབ་དང་ཁོ་ཚོའི་མིང་ལ་ག་རེ་ཟེར་དགོས། འཁོར་ལྔ་སྡེ་བཟང་པོ། ལབ་དང་སྐད་ཆེན་རྒྱོབ། འཁོར་ལྔ་སྡེ་བཟང་པོ། ཨ་ནི་ཕ་མ་སེམས་པ་སྐྱོ། ཕ་མ་སེམས་པ་སྐྱོ་ན་ཕ་མ་སེམས་སྡུག་བསྔལ་ལ་གནས་བཅས་ས་སོ། གནས་བཅས་ས་ནི་ཡིན་གཅིག་མིན་གཉིས་ཁོར་ཞུ་མ་རེད་ད། ཨའོ་སེ། ཁོ་རྣམ་འགྱུར་སྡུག་ཅག་བསྟན་པ་ཡིན་ན་ཁོ་གནོད་པ་བྱེད། ཁོ་ཚིག་སྡུག་ཅག་ལབ་པ་ཡིན་ན་ཁོ་གནོད་པ་བྱེད། ག་རེ་ཟེར་ན་ཕ་ཤོག་གི་སེམས་ནི་སྐྱིད་པོ་མེད་མཁན་བཟོས་སོང་ན་མི་སོ་སོ་སྤུན་གནོད་པ་བྱེད་ས། གནོད་པ་བྱེད་ཟེར་ན་ཡིན་གཅིག་མིན་གཉིས་ཞུ་གི་མ་རེད། ཁ་ལ་ཚིག་སྡུག་ཅག་རེད་མི་ཡོང་། ཨ་ཁོ་སེ། འོ་དེ་བྱས་ཏེ་ཡོད་ལ་བྱས་ཙང་། རྒན་ལགས། འཛིན་གྲྭ་ནང་ལ་ཡ། ད་ཁྱོད་ཚོ། ནོ་ད་ནས་ཟིན་ན་ཧྥ་རན་སི་སློབ་གྲྭར་འགྲོ་ན་ཁྱོད་རྒན་ལགས་ཁ་ཏག་ཏག་ཉན་གི་རོ། རོ། ཏག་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 ཉན་གི་རོ། བོད་པ་སློབ་གྲྭ་སླེབས་ན་རྒན་ལགས་ཁ་ཉན་གི་མ་རེད་ཁྱོད་ཚོ། དེ་ག་རེ་རེད། ངས་ཚོ་དྲི་བ་ཐོན། ཁྱོད་ཚོ་ཕྱི་རྒྱལ་གྱི་རྒན་ལགས་དེ་ཚོ་སྐད་ཆ་ག་རེ་བཤད་ཉན་གི་རོ། ང་ཚོ་བོད་པའི་གི་སློབ་གྲྭ་ནང་འགྲོ་ན་ནི་རྒན་ལགས་དེ་ག་རེ་བཤད་ཉན་རོགས་བྱེད་གི་མ་རེད། ག་རེ་རེད། མི་གཅིག་མི་གཉིས་ཆགས་གི་རོ། ག་རེ་རེད། འདི་རྒྱུ་མཚན་ག་རེ་རེད། སོ་སོ་སོ་བསམ་དང་ལེན་ཏེ། ག་རེ། དེ་ཅི་ཡོད། དེའི་འཛིན་གྲྭ་ལ་འདི་ག་རྒན་ལགས་ག་རེ་མ་ཉན་བལྟས་ཟེར། ཁྱོད་རང་ཁྱོད་རང་། ཚང་མ་དེ་ཡག་པོ་ཉན་ཨ། ཁྱོད་ཚོ་འཛིན་གྲྭ་ཤོག་པ་ར་ལ་ཨུ་ལབ་ད། རྩེད་མོ་རྩེ་ཡག་ཞིག་དགའ་འདུག་ཨ། རྩེད་མོ་རྩེ་ཡག་དགའ་འདུག་ན་རྩེད་མོ་རྩེ་དགོས་རེད་ལབ་ར་ཅིག་སྦྱང་དགོས་ར། ཅིག་ཅིག་བྱས་ཡོད་པ་ད་ད་དེ་རིང་འཛིན་གྲྭ་ཁོ་ཚོ་བྱས་ཚར་རེད་པ། ད་སང་ཉིན་ཡང་ཁོ་ཚོ་ཚོགས་པ་དེ་ལ་དགོས་མ་རེད་ད་ཅིག་ཧ་གོ་སོང་། ད་དོ་ཡག་ཡོད་པ་ད་ད་ཉི་མ་ད་ད་འགྲོ་གི་ཡོད་མ་རེད། ཧ་གོ་སོང་། དེ་ཡིན་གཅིག་མིན་གཉིས་ཚང་མ་ལ་བོད་པའི་ལས་འགུལ་ལས་དང་པོ་ཕུ་ཆི་ཨ་ནི་ཕུ་ཆི་ཨ་ནི་བུ་མོ་ཨ་ནི་ཨ་ནི་ཏང་མ་ཤི་ཡོང་དགོས་རེད། ད་དུང་གནའ་བོའི་རྒྱ་གར་གྱི་ལོ་རྒྱུས་འཁོད་ཡོད་དེ། དེ་ཡང་འཇིག་རྟེན་སྲིད་པ་ཆགས་པ་ནས་དུས་རབས་འགའ་ཤས་སོང་བའི་རྗེས་སུ། དུས་རབས་རེ་རེར་མིའི་རིགས་ལ་ཕན་བདེ་བསྐྲུན་མཁན་རླབས་ཆེན་གྱི་སྐྱེས་བུ་དམ་པ་རེ་སྐུ་བལྟམས་ཀྱི་ཡོད། བསྐལ་པ་གསུམ་པའི་དུས་སུ་སྐྱེས་མཆོག་རཱ་མ་ན་མི་ཡུལ་དུ་ཕེབས་ནས། མི་སྨོན་རང་སྐྱིད་ཀྱི་སྤྱི་ཚོགས་ཤིག་བསྐྲུན། བསྐལ་པ་གཉིས་པའི་དུས་སུ་ནག་པོ་ཆེན་པོས་ལེགས་སྦྱར་གསུང་རབ་ནང་རྒྱས་འབྲིང་དོན་གཉིས་རྒྱས་བཤད་བྱས་པ།